ལ་ཇུ་ལེ། དེ་ནས་རྡོ་རྗེ་གདན་ནི་མཆོད་རྟེན་ནི་སྐོར་ལ་ཅང་ལ་ལོ་རྒྱུས་མང་པོ་ཡོད་ཀྱག་ཧ་ལ་ལེ། ཨོ་དེ་ལོ་རྒྱུས་པོ་ཅིག་ཙ་པིག་ཤོད་དང་ལེ། གསུང་ལེ། ད་ནི་རྡོ་རྗེ་གདན་ནི་མཆོད་རྟེན་ནི་སྐོར་ལ་ཞུས་ན་ཐོག་མ་སེམས་བསྐྱེད་དེ་ཙོགས་ཤིག་འབུལ་ལེ་ཡིན་ཡ་ལེ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། སངས་རྒྱས་རྣམས་ཀྱི་གཙུག་ཏོར་ཐམས་ཅད་མཆོག། འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་། ཤཱཀྱ་ཐུབ་པ་གོ་ཏམ་ལྷ་ཡི་ལྷ། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། ཅེས་ཆེད་པར་བརྗོད་ན། དེ་ནས་རྡོ་རྗེ་གདན་ཞུ་དགོས་ཤེས་སི་དོན་དག་པོ། དེ་ནས་ང་ཏང་ས་སྟེང་འཛམ་བུ་གླིང་ནི་འདི་ཀ་ན་ཁྱད་དུ་འཕགས་པ་རྟེན་བྱིན་རླབས་ཅན། དེ་ནས་གནས་བྱིན་རླབས་ཅན། ད་དེའི་སྐོར་ལ་ཅིག་ཞུས་ན། དེ་ནས་རྡོ་རྗེ་གདན་ནི་ཞུ་དགོས་ཤེས་སི་དོན་དག་དང་གཅིག། གནས་བྱིན་རླབས་ཅན་ཡིན་མཁན་དང་གཉིས། དེ་ན་ཙོགས་ལ་དེ་ན་ང་སྟོན་པའི་སྐུ་བཞུགས་སེ་ཀྱག། འདི་སུས་བཞེངས་སོང་། ག་དུས་ལ་བཞེངས་སོང་། སུའི་དུས་ལ་བཞེངས་སོང་འདིར་ཁ་ནང་གསུམ་ཡིན། དོན་ཚན་གསུམ་ཅོ་སེ་ང་ཞུ་ཡ་ལེ། དང་པོ་ཁྱེད་རང་ནང་རྡོ་རྗེ་གདན་ཞུ་དགོས་ཤེས་སི་དོན་དག་པོ་ཅི་ཡིན་ནོག་ག་ཟུག་ཅིག་ཡོད་ནོག་ཟེར་ན། སྔོན་བསྐལ་པ་གྲངས་མེད་པའི་སྔོན་ཅིག་ག། ད་བསྐལ་པ་ཞུ་མཁན་པ་ཉེ་ཚ་རང་མཁྱེན་མཁྱེན་པ་ནོག་ཅང་ཞུ་དགོས་ཤེས་ཉེ་རང་ད་ཞུ་དགོས་ཤེས་མེད་པ་ནོག་པ། ཡིན་ནའང་མ་ཤེས་མཁན་ནི་ཕི་ཡ་ཞུས་ན་བསྐལ་པ་ཙམ་ཅིག་ཟེར་ནོག་ཟེར་ན། ལོ་ཐེར་འབུམ་20་ཡ་མེད་ནི་བར་གྱི་བསྐལ་པ་ཅིག་ཆ་མ་ནོག། མདོ་ཙོགས་སུ་ཐེར་འབུམ་24་ཡ་མེད་ནི་བསྐལ་ཆེན་ཅིག་ཆ་མ་ནོག། དེ་ནི་བསྐལ་པ་ཁོ་རང་གྲངས་མེད་ཟེར་ན་མ་མང་པོའི་སྔོན་ཅིག་ཡིན་ཁ་ནོག་ལེ་མ་ན། བསྐལ་པ་གྲངས་མེད་དེ་སྔན་ལ་ཞུས་ན་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་རིའི་རྒྱལ་པོ་རི་རབ་ཀྱི་ཁོང་སེང་ང་དྲང་སྲོང་འོད་འཐུང་ཞུ་མཁན་ནི་སྐྱེ་བ་བླངས་ཡོད་ཀྱག་ལེ། སུ་ཞུ་ན་དྲང་སྲོང་འོད་འཐུང་སངས་རྒྱས་ཤཱཀྱ་ཐུབ་པ་འོ་དེ་བསྐལ་པ་གྲངས་མེད་དེ་སྔན་ལ་དྲང་སྲོང་འོད་འཐུང་ཞུ་མཁན་ཅིག་ཡིན་མ་ན། བསྐལ་པ་མང་པོའི་སྔོན་ལ་དེ་ནང་སྐྱེ་བ་བླངས། དེ་ནི་ཁོང་དེ་ནང་མི་ཚེ་མ་ན་ཆོས་མཛད་དེ་དྲང་སྲོང་འོད་འཐུང་ཞུ་མཁན་ཅིག་ཡོད་དེ་ཞག་ཅིག་གི་ཞག་ཅིག་ཁོང་ཞིང་ང་གཤེགས་ཀ་ནོག་ཡ་ལེ། དེ་ནི་ཞིང་ང་གཤེགས་ས་ནོག། དྲང་སྲོང་འོད་འཐུང་གི་རུས་པ་ཅི་ཡ་གྲུབ་སེ་ཀྱག་ཟེར་ན་རྡོ་རྗེ་ཕ་ལམ་མ་གྲུབ་སེ་ཀྱག། སྐྱོ་ལ་རྡོ་རྗེ་ཕ་ལམ་པོ་ཅི་ནོག་ཟེར་ན། མ་ནི་འཛམ་བུ་གླིང་ཡང་ན་ཅི་པ་སང་ཧྲན་ཏེ་ནོག་མ་ན། རྡོ་རྗེ་ཕ་ལམ་མ་ཡོན་ཏན་བདུན་ཡོད་ཀྱག། མི་ཤིགས་པ། མི་འཇིགས་པ། སྲ་བ། བརྟན་པ། མི་ཆོད་པ། ཅིས་ཀྱང་མི་འཇིགས་པ་མ་ན་ཅང་ཐུབ་པ་མེད་ཀྱག་ཧོ་ལེ་མ་ན། རྡོ་རྗེ་ཕ་ལམ་ཟེར་མཁན་པོ། འོ་དེ་དྲང་སྲོང་འོད་འཐུང་གི་རུས་པའོ། རྡོ་རྗེ་ཕ་ལམ་མ་གྲུབ་སེ་ཡོད་པ་སང་ན། དེ་ནི་སི་རིབ་ལྷོ་ཡ་སྤེ་སི་མེད་ཀྱི་ཅིག་ལུས་ཡོད་ཀྱག། བ་ཀི་དྲང་སྲོང་གི་རུས་པ་ཚང་མ་འཇིག་རྟེན་ནི་ལྷ་ཀླུ་གནོད་སྦྱིན་དྲི་ཟ་ཀླུ་ཚང་མ་མ་ན་ཁོ་བྱིན་རླབས་ཅན་མི་ཁྱེར་རེ་སི་རིབ་ལྷོ་ཡ་སྤ་ལེ་ན་དེ་ངོ་སི་ཡ་སྤ་ལེ་ཟེར་ནོག་ཡ་ལེ། རྩི་མ་ཅིག་ཅིག་ལུས་ཡོད་པིན་ཟེར་ནོག། དེ་རྩི་མ་ལ་ཙམ་ཅིག་ཡོད་པིན་ཟེར་ན། རྩི་མའི་ཞེང་པོ་ལ་དག་ས་ང་ཏི་ཕོ་དོམ་བཏབ་ན་རྩི་མའི་ཞེང་པོ་ལ་ཕོ་དོམ་500་ཡོད་པིན་ཞུ་ཁ་ལེ། རྩི་མའི་ཞེང་པོ་ལ། ཁོང་ཏང་ཙམ་དེ་བཞུགས་སེ་ཡོད་པིན། རྩི་མ་ཅིག་ཅིག་པོ་ལ་ལེ། དེ་རིང་པོ་ལ་ཨ་དེ་སྔན་མ་ཡུ་ཊུབ་པའང་ཨ་ཟུག་500་སོང་སོང་དཔག་ཚད་500། དཔག་ཚད་མེན་འོ་ཅི་ལོ། རྒྱང་གྲགས། རྒྱང་གྲགས་50་ཡོད་པིན་ཟེར་འདུག། རིང་པོ་ལ་རྩི་མའི། ད་དེ་ནི་དེ་ཟ་སྔན་མ་དེ་ཡུ་ཊུབ་པའང་ནོར་སོག་པ་ཚ་པིག་རྒྱང་གྲགས་པོ་ན་དཔག་ཚད་པོ། ཨོ་རྒྱང་གྲགས་པོ། ང་ཏང་ང་འདི་ཚང་མ་ད་སྲིད་ཀྱི་དེ་ཚང་མ་བོར་བཏང་ཡ་ལེ། མཁྱེན་མཁྱེན་པ་ནོག་ཁོ་ཅང་རྒྱང་གྲགས་དཔག་ཚད་ཟེར། དེ་དེ་ཚོགས་སུ་མ་རྩི་མ་ཆེན་མེད་དུ་བཏང་ཡོང་ལེ། ད་དེ་སུ་བ་མཐོང་མཁན་ནི་ཟོ་ཟེར་ན། ལྷ་དང་ལྷ་མ་གཉིས་ཀ་མཐོང་མཁན་ཟོ། ལྷའི་རྒྱལ་པོ། ལྷའི་རྒྱལ་པོ། བརྒྱ་བྱིན་དང་། ལྷའི་དབང་པོ་བརྒྱ་བྱིན་དང་ལྷ་མ་ཡིན་ནི་རྒྱལ་པོ་སྒྲ་གཅན་འཛིན་དེ་ནི་ཁྱབ་འཇུག་ལ་སོགས་པ་ཁོང་བ་འདི་རྩི་མ་ལ་ཡོན་ཏན་ཡོད་པ་ཤེས་པ་སང་ན། འདི་ཚོ་བ་ལྷ་ནང་ལྷ་མ་ཡིན་གཉིས་ཀོ་འཐབ་འཛིང་བཏང་འདུག་ནོག་པ་ལེ། དེ་དུས་སུ་ཁྱེར་ན་ཁོང་གཉིས་ཀོ་འཆམས་སེ་འདུག་ང་ཏང་མ་ན་ལྷའི་ཡུལ་ལ་ཁུར་རེ་ཁྱེར་རེ། མཚོན་ཆ་ཅོ་ག་སོགས། ད་ཏྲི་ཤུལ་ནང་ཁ་ཊྭཾ་ནང་མདུང་ནང་འདི་ཟུག་ཅོ་ཁ་ནོག་ཁོང་ལྷ་ཡུལ་ལ་ཁུར་རེ་ཁྱེར་རེ། དེ་མཚོན་ཆ་ལ་ཡོན་ཏན་ཅི་ཡོད་ཀྱག་ཟེར་ན། པད་ནས་རྒྱབ་མཁན་ཚང་མ་ཕོག་ཅེས། ཕོག་མཁན་ཚང་མ་ཤི་ཅེས། ཤི་མཁན་ཚང་མ་ཐར་པ་ཐོབ་པའི་ཚོ། ནུབ་བདེ་བ་ཆེན་པོའི་ཞིང་ཁམས་ལ་སྐྱེ་ཅེས་ཟེར། དེ་ཟུག་ཡོན་ཏན་ཅི་ཡོད་ཐང་ནོག། དེ་ནས་འོ་དེ་ཅོ་ཁ་ནི་ཤིང་ཕེ་ཙོགས་སུ་ལ། དག་ས་རྒྱ་གར་རྡོ་རྗེ་གདན་ནི་མཆོད་རྟེན་མི་འདུག་ག་ལེ། འོ་དེ་མཆོད་རྟེན་ནི་ཡོག་པའང་རྡོ་རྗེ་རྒྱ་གྲམ་ཅིག་གྲུབ་སེ་ཡོད་ཟེར་ར་ནོག། ཅི་དྲང་སྲོང་འོད་འཐུང་གི་རུས་པ། རྡོ་རྗེ་ཐོགས་དགོས་ཤེས་སི་མཚན་དོན་ཚན་པོ་ག་ནས་བྱུང་ཟེར་ན་དོན་དག་པོ་དེ་ཀ་ནས་བྱུང་ཧ་ལེ། རྡོ་རྗེ་གདན་འདི་དགོས་ཤེས་སི། དག་ས་རྡོ་རྗེ་གདན་ནི་མཆོད་རྟེན་ནི་ཡོག་པའི་ནང་ཡོད་ཟེར་ནོག་ད། དག་ས་ཉེ་ཚན་ན་མཁྱེན་མཁྱེན་པོ་གཟིགས་ཟེར་ནོག། བཀའ་འགྱུར་བསྟན་འགྱུར་མང་པོའི་ནང་ན་ལུང་དུ་བསྟན་ཡོད་ཟེར་ནོག། འཛམ་བུ་གླིང་མ་འོངས་པའི་དུས་ནས་མེ་ཞིག་ཆུ་ཞིག་སོང་སེ་བསྐལ་པ་400་ཟེར། ཡིན་ནའང་རྡོ་རྗེ་གདན་ནི་དེ་མཆོད་རྟེན་ཡོག་ག་ཁ་ནི་རྡོ་རྗེ་རྒྱ་གྲམ་པོ་ཁྱེར་ན་གནམ་ལ་བཟོ་ལག་བཏགས་པ་ལྟ་བུ་ཞིག་རྒྱུ་མ་ནི་མེད། ང་ཏང་ཤི་ཟེར་ནའང་བར་དོའི་ནང་འཛམ་བུ་གླིང་གནས་ཡོད་ཚད་ཚང་མ་སྐད་ཅིག་ཉིད་ལ་ལག་པ་བརྐྱངས་སུ་མ་སླེབས་ཀྱག་ཧ་ལེ། ཡིན་ནའང་རྡོ་རྗེ་གདན་ལ་དེ་བྱིན་རླབས་སུ་སླེབས་ཐུབ་པ་མེད། རྡོ་རྗེ་གདན་དང་མེ་ང་ལ་སླེབས་པ་མེད་ཙོག། ཤོད་པ་སང་ན་འོ་དེ་ཟུག་རྡོ་རྗེ་གདན་ནི་ཞུ་དགོས་ཤེས་སི་དོན་དག་པོ་དེ་ནོག་ཡ་ལེ། ད་རྡོ་རྗེ་གདན་ནི་ང་དག་ས་མང་པོ་དྲི་བ་སླེབས་དུས་ནི་མཆོད་རྟེན་པོ་སུས་བཞེངས་སོང་ཙོག་ག་དུས་ཤི་ཡ་བཞེངས་སོང་ཙོག་ཞུ་ན། སངས་རྒྱས་ཤཱཀྱ་ཐུབ་པ་ལོ་སུ་སུ་81འདུག་སུ་82འདུག་ཅི་ནང་ད་82འདུག་མཁན་ཅོ་སང་ཡ་ལེ། དེ་ཚང་མ་གསལ་པོ་ཆ་མི་ལུག་པ་ལེ། སངས་རྒྱས་སྐུ་མྱ་ངན་ལས་འདས་སེ་ཉེ་ཆར་རང་མཁྱེན་མཁྱེན་པ་ནོག། ལོ་2060་ར་གྲངས་ཤིག་སོང་ས་ནོག་ར་རུ་གིན་རབ་བདུན་སྐྱོད་པ་ས་ན་དེ་དུས་སུ་ཨ་མའི་གི་ཁ་ནི་ནོག་བཟའ་ས་མོ་ཟེར་ཁན་ཅིག་དེ་བཟའ་ས་མོ་ཨ་མ་ལ་ཕྲུ་གུ་གསུམ་ཡོད་ཁན་ནོག་བུ་ཨ་ཅོ་ནོ་གསུམ། དེ་ནས་དེ་ཨ་མ་ལ་ལོ་ཙམ་ཐུབ་ཁན་ནོག་ཟེར་ན་ལོ་120་ཐུབ་ཁན་ནོག་སངས་རྒྱས་བཞུགས་པའི་དུས་ལ་ཁོ་སངས་རྒྱས་མཇལ་ཁན་ནི་ནོག་མ་ན། སངས་རྒྱས་ཨ་མ་མང་པོ་སོང་པ་སེ་མ་ཆོད་ད་ལེ། སངས་རྒྱས་ལ་ལོ་81་མ་ནི་མ་བཞུགས། ཨ་མ་ལོ་120་བཞུགས་པ་ས་ན་མ་ཚེ་རིང་པོ་ཡིན་ཁན་ནོག་ད་ནི་འོ་དེ་ཨ་མའི་དུས་ལ་ཕྲུ་གུ་གསུམ་ཡོད་ཁན་ནོག་ལེ། དེ་ནས་དེ་ཕྲུ་གུ་ཚང་ཀོ་ཁྱེར་ན་མ་ན་ད་ཁོ་ཚེ་སྔོན་མ་བསོད་ནམས་བསགས་ཁན་ཅིག་དེ་རུག་ཅིག་ཡིན་ཁན་ནོག་ཡ་ལེ། ཨ་ཅོ་ཁྱེར་ནང་ཨ་ཅོ་ན་བར་པ་ཁྱེར་ནང་ཧིན་དུའི་ཆོས་ལ་དད་པ་ཁན་ནོག་མུ་སྟེགས་པའི་ཆོས་ཟེར་ནོག་པ། དག་ས་ང་ཏང་ཧིན་དུ་ཟེར་ད་ལེ། ནོ་ཁྱེར་ནང་ནང་པའི་ཆོས་ལ་དད་པ་ཁན་ནོག་ཁོང་ཨ་ཅོ་ནོ་ཚང་ཀོ་མ་ནི་ཆོས་སྲིད་པའི་ཧྲབ་སོག་ཟག་ཞིག་མ་ན། ཨ་ཅོ་ཟེར་ཙོག་མ་ནི་ཧིན་དུའི་ཆོས་པ་རྒྱལ་པ་ཁྱེད་རང་ཅི་བ་སེན། མ་ནི་དེ་ཟུག་ནང་པའི་ཆོས་ཤེས་མ་ཤེས་པ་ཙོག་ཨ་ཅོ་ནོ་བར་པ་ཧིན་དུའི་སྲིད་ཀྱི་ཆོས་ཙོག་ནོ་ཁྱེར་ན་ནང་པའི་ཆོས་ཤེས་མ་ན་ཨ་ཅོ་རང་པ་ནོ་རེན་ཙོག་མ་ནི་མ་ཤེས་པ་ཙོག་ང་ནང་པ་ཆོས་ཤེས་པ་སང་ཁོ་འཛིང་མོ་སོང་ཙོག་མ་ན་འཛིང་མོ་ཙོག་ཟེར་ཟེར་སོང་པ་ས་ན་དེ་ནི་ཁོང་ཨ་མ་ལ་དྲིས་ཡ་སོང་ཙོག་ཨ་མ་རང་ཟེར་ང་ཅག་ཚང་ཁོ་ཆོས་ཤིག་ཡ་ཟེར་མ་སོང་ཟེར་ཟེར་སོང་། ག་བོ་རྒྱལ་བ་ཡིན་ཙོག་ཡ་ཧིན་དུའི་ཆོས་པོ་རྒྱལ་བ་ཡིན་ནོག་ག་སིག་གི་ཆོས་པོ་རྒྱལ་བ་ཡིན་ནོག་ག་ནང་པའི་ཆོས་པོ་རྒྱལ་བ་ཡིན་ནོག་ག་ཟེར་པ། དེ་ནས་ཨ་མ་ཁོ་ཨ་མའི་ཟེར་ཁན་མིན་པག་བསམ་སེ་ཨ་མ་ལ་མཁའ་འགྲོ་མ་ཡིན་ཁན་ནོག་ཡང་ངོ་ཤེས་ཡོད་ཁན་ཡིན་ནོག་ད་ང་ནི་ཅང་ཟེར་མི་ཤེས། ཆོས་ནི་ཚང་མ་རྒྱལ་བ་ཡིན་ཟེར་རོག་པིན། ཁྱེད་རང་ཨ་ཅོ་ན་བར་པ་ཨ་སྐོ་ལྷ་དབང་ཕྱུག་ཆེན་པོ་ཟེར་ནས་ནོག་གང་སྟེ་ཟེར་ན་ལྷ་དབང་ཕྱུག་ཆེན་པོ་ན་ལྷ་མོ་ཨུ་མ་དེ་བ་བཞུགས་ཁན་པོ་བཞུགས་ཟེར་ནོག་དེ་ནས་ནང་པའི་གནས་སང་ཡིན་ནོག་དེ་རུ་སོང་ལྷ་དབང་ཕྱུག་ཆེན་པོ་ཁྱེད་རང་ཏི་ཤི་ཡེ་མོ་སོག་ཨ་མས། དེ་ནས་གངས་རིན་པོ་ཆེ་ལྷ་དབང་ཕྱུག་ཆེན་པོ་བཞུགས་ཟེར་ཀྱག་ཧིན་དུའི་གནས་སང་ཡིན་ནོག་ང་ཏང་ནང་པའི་འཁོར་ལོ་སྡོམ་པ་བདེ་མཆོག་གི་གནས་སང་ཡིན་ནོག་ཁྱེད་རང་སོང་ཟེར་འོ་དེ་ཏི་ཤི་ཟེར་པ། ཨ་ཅོ་ནོ་ཚང་ཀོ་གངས་རིན་པོ་ཆེ་ཏི་ཡ་སོང་སོག་ཁོང་། ཆོས་སྲིད་པ། དེ་ནས་ཁོང་ཚང་ཀོ་སོང་ཟེར་ད་ལྷ་དབང་ཕྱུག་ཆེན་པོ་བཞུགས་ཀ་ནོག་ལྷ་དབང་ཕྱུག་ཆེན་པོ་བཞུགས་པ་མ་ནི་ཆོས་པོ་ག་རྒྱལ་བ་ཡིན་ནོག་ཧིན་དུའི་ཆོས་རྒྱལ་བ་ཡིན་ནོག་ནང་པ་སངས་རྒྱས་པའི་ཆོས་པོ་རྒྱལ་བ་ཡིན་ནོག་ག་རྒྱལ་བ་ཡིན་ནོག་ད་མ་ནི་ང་ཅག་ཚང་ཀོ་ཆོས་སྲིད་པའི་ཟེར་ཟེར་སོང་བཞུགས་པ། དེ་ནས་ལྷ་དབང་ཕྱུག་ཆེན་པོ་ཁོ་ཚོ་རྫུན་ས་ལ་མ་ཚོགས་དྲང་པོ་ཞིག་མ་སོག་ཚེ་འདི་ཀ་སྐྱིད་པོ་ནང་བདེ་བོ་ནང་ང་ཅག་དགོས་ན་ནི་ལྷ་དབང་ཕྱུག་ཆེན་པོའི་བྱིན་རླབས་སང་ཡོད་ཀྱག་ཧིན་དུའི་ཆོས་པོ་དྲག་པོ་ཡིན་ནོག་ད་མཐར་ཐུག་གི་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་ཅེས་པོ་ནི་ནང་པ་སངས་རྒྱས་པ་མ་གཏོགས་ཡང་སུའང་མེད་ཀྱག་མ་ན། ནང་པའི་ཆོས་པོ་ཡིན་རྫོགས་པ། ད་ཁོང་ཚང་ཀོ་རྩ་བ་ཐུ་ལི་ཐུ་ལི་ཁྱེར་པ་ས་ན་ནང་པ་སངས་རྒྱས་པའི་ཆོས་པོ་ང་ཅན་སོང་། མཐར་ཐུག་གི་འབྲས་བུ་སངས་རྒྱས་སི་གོ་འཕང་ཐོབ་ན་མ་ན་ཕྱིར་མི་ལྡོག་པའི་འབྲས་བུ་ནང་པ་སངས་རྒྱས་པ་མ་ནི་མེད་ཀྱག་པ་ལེ། ཚང་མ་ཚེ་འདི་ཀ་སྐྱིད་པོ་ཡང་བེ་ཧེ་ཐོབ་ཟེར་ནང་ཕྱི་པང་ནས་ཟེར་འདུག་པ། ལོ་100 200 300 500་ཙམ་འདུག་ན་ཡང་དེ་ནས་ཡང་ཁོ་རང་ཤེས་མི་སོང་། དེ་ནས་སོང་པ་ས་ན་ཁོང་ཚང་ཀོ་ད་ཨ་ཟུག་ཌིས་ཀ་ཤན་ཙོགས་སོང་པ་ཚང་ཀོ་ནང་པ་གྱུར་ཁན་ནོག་མ་ནི་འདི་ནང་པའི་ཆོས་པོ་ཅོ་གོ་རག་དུ་རྒྱལ་བ་རག་ཟེར་པ། དེ་ནས་ཁོང་ཚང་ཀོ་ནང་པ་གྱུར་རེ་ལོག་སེ་ཡོང་སེ་ན་ཨ་མའི་ལོག་ལ་ཡོང་སེ་ཟེར་སོག་ནི་ཅི་ཟེར་ན་ཀ་ནི་ལྷ་དབང་ཕྱུག་ཆེན་པོ་ཟེར་པ། ལྷ་དབང་ཕྱུག་ཆེན་པོ་ནི་ནང་པའི་ཆོས་པོ་རྒྱལ་བ་ཡིན་ཅེ་རུ་ཀ་མ། མ་ནི་མཐར་ཐུག་གི་འབྲས་བུ་སངས་རྒྱས་སི་གོ་འཕང་ཐོབ་ཅེས་པོ་ནི་མ་ནི་ནང་པ་སངས་རྒྱས་པ་ཐེག་ཆེན་པ་མ་ནི་སུའང་མེད་པ་ནོག་མོ་ལེ་མོ་ལེ་ནོག་ཐེག་པ་ཆེན་པོ་ནང་པའི་ཆོས་པོ་རྒྱལ་ལ་ནོག་མདོ་ཆོས་མོ་ལེ་ནོག་ཟེར་པ། དེ་ནས་ཁོང་ང་ཅོ་ནོ་ཚང་ཀོ་ནང་པ་གྱུར་རེ། དེ་ནས་ནང་པའི་ཆོས་ཞུ་ཁན་ཁོང་ལེ། དེ་ནས་སག་སམ་ནོ་ཐ་ཆུང་པོ་ཁྱེར་ན་ནག་སེ་རྡོ་རྗེ་གདན་ནི་མཆོད་རྟེན་པོ་བཞེངས་པ་ཡིན་ཅུ་རུ་ཁ་ལེ། ཆུང་ཙེ་ཁོ་རང་པོ། ནག་ས་མེད་ལ་ལེ། སངས་རྒྱས་སྐུ་མྱ་ངན་ལས་འདས་སེ་སྟིང་ནས་ནོག་མཆོད་རྟེན་ཡོད་སྔན་མའང་ཡོད་མིན་ཅུ་རུ་ལེ། རྡོ་རྗེ་གདན་ནི་མཆོད་རྟེན་ནོ་ཐོག་ཚད་ཀྱི་གསུམ་མིན་ནི་མེད་པའི་ཡིན་ཅེ་རུག་པ་དོ་ཙ་ན་སྔན་ལ། དེའི་སྟིང་ན་བར་པ་ཁྱེར་ན་རྒྱལ་པོའི་ཁབ་པ་ཅིག་སུས་གཙུག་ལག་ཁང་བཞེངས་པའི་འདིར་སུས་མཆོད་རྟེན་བཞེངས་པའི་འདིར་རཱཇ་གིར་རཱཇ་གིར་རེ་མ་ད་ལེ། རྒྱལ་པོའི་ཁབ་པ་དེ་མ་ན་ས་མེད་སོང་སེ་ནོག་ཡ་ལེ། ནས་གསུམ་པ་ཁྱེར་ན་ཅི་ལོ་བར་པ་ཨ་ཅོ་ཁོ་རང་ཝ་ར་ཎ་སི་མཆོད་རྟེན་པོ་བཞེངས་ཁོང་གསུམ་མཆོད་རྟེན་རེ་ཚང་ཀོ་བཞེངས། འོ་ན་ད་ལྟའི་ནང་ཡང་དག་ས་རྡོ་རྗེ་གདན་ནི་མཆོད་རྟེན་པོ་ནང་ཁུག་པའང་འདུག་སྟོན་པའི་སྐུ་བཞུགས་སེ་ནོག་པ། ཁ་ཅིག་གི་ཞུ་ཆ་ལ་ཡང་མ་ནི་ད་དེ་ནང་མ་ནི་ཤར་སོལ་མ་ནི་མང་པོ་འདུག་ཡ་ལེ། བཟའ་ས་མ་ཨ་མ་མ་གྲོངས་པ་དེ་ནི་སྤོན་ཁྱོངས་སེ་ཁོ་རང་ནོ་ཐ་ཆུང་པོ་བཞེངས་བཞུགས་སེ་ཡིན་ཟེར་མཁན་འདུག་པ། དོ་ད་ཡིན་ཆ་མི་འདུག་ང་བསམ་ན་ལེ། ང་ཅི་མེ་མེ་སྐུ་གཤེགས་སེ་མོལ་ཆ་ལ་དེ་ཡོད་མེད་ལ་བཟོ་རྒྱལ་པོ་བི་ཤུ་ཀརྨ་བཞེངས་མཁན་ཡོང་དེ་ཡིན་མོལ་མཁན་ད་དེ་ལོ་རྒྱུས་པོ་སྟིང་ནས་ཡིན་སྐ་ལ་དེ། ཨ་མ་བཞེངས་བཅུག་མཁན་ནི་ལོ་རྒྱུས་པོའང་ཁོ་གང་པོ་ཡིན་ན་ང་ཏང་ཐུགས་ཆེན་མཁན་ནི་གཟིགས་ཤ་ནོག་བརྟག་དཔྱད་མཛད་ཅ་ནོག་ཡ་ལེ། དེ་ནས་ཨ་མ་མ་ན་ཤི་ཀྱི་སོང་ད་ང་ཤི་ཅ་རག་ཁྱེད་ཅག་རང་མ་ན་མཆོད་རྟེན་པོ་ཏུ་སྐུ་འདེགས་བཞེངས་ན་ཨ་མའི་ཆོས་རེས་པ་བཞེངས། མ་ན་སྟོན་པའི་སྐུ་ལྷ་བཟོ་པ་ཅན་ཁྱོངས་སེ་བཞེངས་འདུག་པ་དག་སེ་སྟོན་པའི་སྐུ་བཞེངས་སོ་ཡིན་ཟེར་ནོག་དེ་ནས་བཞེངས་པ་སང་ན། ད་ཨ་མ་ཤི་ཅ་རག་ཨ་མ་ནི་སྐུ་ཞིག་བཞེངས་སེ་འགྲུབ་པའི་གྲངས་ཟིན་མ་ནི་མ་འགྲུབ། ད་ང་ཨ་སྐྱེ་ནང་ཨ་མ་ལ་ངོ་ཤེས་ཟེར་ཅག་ནང་ལོ་120་སོང་སེ་ཤི་ཅིས་པོ་ལ་ཞག་ཞིག་ད་ཞུ་ཞུ་ཟེར་པ། ཡ་ནི་ད་མ་ན་དཔོན་པོ་ལ་མ་འགྲུབ་པ་འདུག་པ་ཨ་མ་རང་འཇོལ་ཟེར་པ། སུས་ཟེར་ཤ་ལ་མཐེབ་ཆུང་མི་ཕྱག་ག་འདི་འདི་མ་ཚང་བ། སུས་ཟེར་ཤ་ལ་ཞབས་སེ་མཐེ་བོང་ཅིག་མ་ཚང་བ། འདི་ཚོ་དེ་ཡིན་ཟེར་པ་དེ་ནི་ནོ་ཐ་ཆུང་ན་ཁོང་ཨ་ཅོ་ནོ་ཚང་ཁོ་བཞེངས་མཁན་ཡིན་ཟེར་མཁན་གྱི་ལོ་རྒྱུས་ཤིག་འདུག་ཡ་ལེ། དེ་ནས་ཨ་མ་སྐུ་ཞབས་མཇལ་བ་ཙམ་གྱིས་ཙོག་ཟེར་ཁ་ལ་ཨ་སིལ་ཙོག་ཤོས་སུ་ང་སངས་རྒྱས་མཇལ་ཤེས་སུ་ད་ཨ་མ་སངས་རྒྱས་བཞུགས་སུ་དུས་ལ་ཡིན་ནོག་པ་ལེ། ཙོག་ཟུག་ཡིན་ནང་ད་དག་ས་ཡི་སངས་རྒྱས་སུ་གསུང་མི་འབྱོན་ཟེར་ན་གཅིག་ཕྱི་ནང་ང་འགྲུལ་མི་འདུག་ཟེར་ན་གཉིས། བཞེངས་པ་བཞུགས་པ་ཞལ་ལྟ་མི་མོ་ཟེར་ན་གསུམ་མིན་ནི། འོ་སྡོམ་གང་བ་དེ་འདྲ་རུང་། སངས་རྒྱས་དེ་དུ་མི་འདུག་འོ་སྡོམ་གང་བོ་མི་འདུག་མིན་ནི་ཙོག་བཞེངས་སོག་ཨ་མའི་ཅུང་ཞལ་བ་བཞེངས་སོག་ཟེར་སོག་ཟེར་པ། དེ་ནི་འོ་དེ་སྐུ་ཁོང་བཞེངས་པའི་འདི་ཀ་ནི་ལོ་རྒྱུས་ཤིག་བཤད་འདུག་ག་ལེ། འོ་ད་དེ་ནི་ང་ཅི་མེ་མེ་སྐུ་གཤེགས་སོང་མེ་མེ་གྲོངས་སོང་མོལ་ཆ་ལ་དེ་འོ་མེ་ནོག་སངས་རྒྱས་ཤཱཀྱ་ཐུབ་པ་ཁོང་དང་ཞལ་བཞུགས་པའི་དུས་ལ། དེ་ནི་ཕྱག་ན་རྡོ་རྗེ་འཕགས་པ་འཇམ་པའི་དབྱངས། དེ་ན་ཙོགས་ལ་ཤཱ་རིའི་བུ་མོའུ་འགལ་གྱི་བུ་ལ་སོགས་པ་ཁོང་མོ་ན་མང་པོའི་གི་བྱ་རྒོད་ཕུང་པོའི་རི་ཡ་བཞུགས་སེ་མོལ་ལོ་ག་ལེ། འཇམ་པའི་དབྱངས་འཕགས་པ་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་ལ་སོགས་པ་ད་ཉེ་རང་མ་ན་ཞིང་ང་ཕེབས་སེ་མོལ་ལོ་ག་ལེ། ཞིང་ང་ཕེབས་ན་ང་ཅག་མ་ན་འདི་འཛམ་བུ་གླིང་པ་ཁྱེད་ན་བྱིན་རླབས་ཅན་ཅིག་ཅི་ཙོང་ཅིག་མ་ན་མེད་ཁ་མེད་བོར་དགོས་སན་ཉེ་རང་ཞིང་ང་གཤེགས་ན་འདས་ན་ཟེར་སོ། ཡ་ནི་ཐིག་ད་ཁྱེད་རང་ཕྱག་ན་རྡོ་རྗེ་ཁྱེད་རང་མཐུ་སྟོབས་དང་ལྡན་པར་རྫུ་འཕྲུལ་ངད་ཅན་ཡིན་ནོག་ལྷའི་ཡུལ་ལ་སོང་སེ་བཟོད་རྒྱལ་པོ་བི་ཤུ་གར་མ་བཞུགས་སེ་ཁྱོང་། ང་རང་ཙོགས་ཤིག་བཞེངས་བཅུག་ཡིན་མོལ་ཁང་། སྐྱོད་དང་། དེ་ནས་ལྷའི་ཕྱག་ན་རྡོ་རྗེ་ལྷ་ཡུལ་ལ་སྐྱོད་དེ། བཟོད་རྒྱལ་པོ་བི་ཤུ་གར་མ་བཞུགས་སེ་ཁྱོང་གང་ནོག་ཡ་ལེ། དེ་ནས་བཟོད་རྒྱལ་པོ་བི་ཤུ་གར་མ་ཟེར་ཁན་མ་ན་དག་ས་ང་ཏང་སང་ད་བི་ཤུ་གར་མ་ཁྱོང་ཟེར་མེད་ད་ལེ། འོ་དོ་བཟོད་རྒྱལ་པོ་བི་ཤུ་གར་མ་འཇིག་རྟེན་ཡང་ན་མ་ན་བཟོ་པ་མཁས་པ་ཡིན་གང་ད་ལེ། ང་ཏི་མི་ཡུལ་ལ་དོ་ཙོགས་སེ་མཁས་པ་མེད་ཞུ་ཡ་ནོག་བཟོད་རྒྱལ་པོ་བི་ཤུ་གར་མ་ལྷའི་བཟོ་པ་ཡིན་ནོག་མ་ན་ཚང་མ་ནང་ན་མཁས་པ་མ་ན། དེ་ནས་ཁོང་བཞུགས་སེ་ཁྱོང་སེ། དེ་ནས་སངས་རྒྱས་སི་མདུན་ལ་བཞུགས་སེ་ཁྱོང་སེ་སངས་རྒྱས་ཞལ་མཇལ་ལེ་ད། ཁོང་རི་མོ་ཡི་གི་རི་མོའི་ཀ་ཕབ་ཆ་ཤོ་ཁ་ནོག་བཞེངས་ཆ། ཟེར་པ་སངས་རྒྱས་སི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80མཇལ་བ་ཙམ་གྱིས་བཟོད་རྒྱལ་པོ་བི་ཤུ་གར་མ་ནི་འདི་ཆས་པོ་བོ་རང་། པད་མ་ནི་གཟི་དང་གཟི་ཟིལ་གྱིས་ནོན་སོང་སེ། སེང་གེ་མདུན་ལ་བ་ཚ་སླེབས་པ་ལྟ་བུ་མ་ན་ཡི་གེ་འདི་ཆས་པོ་བོར་ཏོང་། ཞལ་མཇལ་ཞལ་པོ་ལ་བསྟན་སོང་ནི་མ་ནི་ཟིལ་ནོན་སོང་སེ་ཞལ་པོ་ཁོ་རང་མཇལ་མ་ཐུབ་གང་ནོག་སུ་བ་བཟོད་རྒྱལ་པོ་བི་ཤུ་གར་མ། སངས་རྒྱས་བཞུགས་མཁན་པོ་ལ་མ་ནི་གཟི་བརྗིད་ནང་པད་དཔག་ཏུ་མེད་པ་ཐོན་ལོག་པ་ལེ། སོང་པ་སང་ན་ད་ཁོ་མ་ན་འདི་ཡ་མ་ནི་བཟོད་རྒྱལ་པོ་བི་ཤུ་གར་མ། ད་ཅི་བ་ཟེར་སོང་། དེ་ནས་ང་ཁྱེད་རང་མ་འོང་། བཟོད་རྒྱལ་པོ་བི་ཤུ་གར་མ་ཁྱེད་རང་ཉན་ཆ་མེད་དོ། འདི་ཡ་ང་ཐུབ་དབང་35སྐྱེ་བ་ལྕགས་པོ་ཁྱི་ཡི་ལོ་ཁྱེད་རང་ང་ཚོ་ཆོས་སྐོར་སྐོར་སྤིན་གཅིག 28ཡི་ལོ་ཁྱེད་རང་བཙུན་མོ་ཁབ་ཏུ་བཞེས་བག་མ་ཁྱོངས་སྤིན་གཉིས། 82སི་ལོ་ཁྱེད་རང་ང་ཞིང་ང་གཤེགས་ས་ནི་གསུམ་སྐུ་གསུམ། ཁྱེད་རང་ང་ཆུ་མེ་ལོང་བ་ཆུའི་ནང་གངྒཱའི་ནང་ཆུ་མེ་ལོང་བ་ས་ནི། དེ་ནས་ཁྱེད་རང་ཆུའི་ནང་སོང་ཆུ་རྟ་ལ་སོང་སེ་རི་མོ་བྲིས་སེ་མོལ་ཁང་ནོག་ཤོ་ད་སངས་རྒྱས་ཤཱཀྱ་ཐུབ་པ་ཁོང་ཚང་། དེ་ནས་དོ་འོང་སོང་པ་སང་ན་བཟོད་རྒྱལ་པོ་བི་ཤུ་གར་མ་སངས་རྒྱས་སྐུ་རིགས་ལ་ནི་འདི་ཡ་མན། དེ་ནས་མཚོ་མོ་གངྒཱའི་ནང་སོང་སེ་ཤུ་གུ་ཁུ་རེ་སོང་སེ་ཁོ་དེ་སྐུ་འདྲ་གསུམ་བྲིས་སྤིན་བཞེངས་སྤིན་དེ་རོགས་ད་ཕབ་སེ། དེ་ནས་སྐུ་འདྲ་གཅིག་གཅིག་པ་ཁྱེད་རང་སྔ་ལ་ཞུ་བ་ནང་བཞིན་28དེ་ལོ་བཙུན་མོ་ཁབ་ཏུ་བཞེས་སེ་བག་མ་ཁྱོངས་ཁན་རོགས་པ་ང་ཏང་མཁྱེན་མཁྱེན་པ་ནོག་སྐྱོ་ད་ལེ། སྐྱེ་བ་ལྕགས་པོ་ཁྱིའི་ལོ། དེ་ནས་སྔན་ཆད་མ་སྐོར་ཁན་ནི་ཆོས་ཀྱི་འཁོར་ལོ་སྐོར་ཁན་ནི་ནོག་བཀའ་དང་པོ་བདེན་བཞིའི་ཆོས་སྐོར་ཟེར་ཁན་པོ་ཝ་ར་ཎ་སི་ཡ། ད་ཡི་ཚང་མ་ཞུ་དགོས་མེད་པ་ནོག་ང་ཏང་ཚང་མ་མཁྱེན་མཁྱེན་པ་ནོག་ར་ལེ། དེ་ནས་དེ་ཆོས་སྐོར་སྐོར་རེ། ཆོས་སྐོར་སྐོར་ཁན་ནི་དེ་སྐུ་འདྲ་གསུམ་བཞེངས་བཅུག་ག་ཟེར་ཁན་ནོག་ད། དེ་སྐུ་འདྲ་གསུམ་པོ་འོ་ན་ག་སྟངས་སྤིན་ཙོགས་ཟེར་ན། དག་ས་ཡོད་ཁན་ནི་འོ་དེ་མཆོད་རྟེན་ནི་ཁ་ཐོད་བང་ཐོག་ཚད་གཉིས་པའི་ནང་ལོ་200བཞུགས་སྤིན་ཟེར་ནོག་སྐུ་འདྲ་སང་ཀོ་བཞེངས་སེ་ནང་། དེ་ནི་སྐུ་འདྲ་ལོ་200བཞུགས་སེ་ན་ནི་འོ་ན་གཉིས་པོ་ག་སྟངས་ཁན་ནི་ཙོགས་ཅིག་ཅིག་དེ་དག་ས་མཇལ་རྒྱུ་འདུག་པ་ཞུ་ན། ཡང་དེ་དུས་ཤིག་ག་རྒྱ་ནག་ག་རྒྱལ་པོ་ཇང་ཤོན་ཞུ་ཁན་ཡོད་ཁན་ནོག་རྒྱ་ནག་རྒྱལ་པོ། ང་ཏི་རྒྱ་གར་རི་རྒྱལ་པོ་མ་ཧཱ་བ་ལ་ཞུ་ཁན་ཡོད་ཁན་ནོག་མ་ཧཱ་བ་ལ་ན་ཇང་ཤོན་གྱི་རྒྱ་ནག་རྒྱལ་པོ་ཁྱེད་རྣམ་པ་ཉམས་ཤན་ཡོད་ཁན་ནོག་ཡ་ལེ། སངས་རྒྱས་ཤཱཀྱ་ཐུབ་པ་བཞུགས་པའི་དུས་ལ་དེ་ཟུག་བྱིན་རླབས་ཤེས་ནི་སྐུ་ཡིག་བཞེངས་ཟེར་དུས་ལ་ང་ཅི་བ་ཟེར་ཡ་བ་རྒྱ་ནག་ག་ཁྱོང་རེ་བསམ་མཚན་ཉི་མ་ཁོ་བསམ་པ་བཏང་སོང་ལེ། རྒྱ་ནག་པ་མ་ལ་རྒྱལ་པོ་ཡིན་ནོག་པ། པད་མཁས་པ། སོང་པ་སང་ན་ང་ཏི་རྒྱ་ནག་ག་རྒྱ་གར་རི་རྒྱལ་པོ་རང་བས་ཡོད་ཙོག་སྡིག་པ་རི་ག་ལ་གོ་ལེ། ཁོ་མགྲོན་ལ་ཤེས་སོག་པོ་སེ་མ་ན་རྒྱ་ནག་ག་ཅེ་ཀོ་ལེ་སྐུ་འདྲ་ཤེས་ས་ཟིག་པ་ཡ། ད་ཅེ་ཀོ་ལེ་ད་མགྲོན་བཏང་སེ་ཚེར་གཅིག་ཁེ་ཚེར་གཉིས་ཚེར་གསུམ་པ་བཞི་པ་ཤེས་སོག་མ་ན། ཁེས་པ་བན་ཅེ་ཁོ་ཉི་མོ་ཆ་གོས་པ་ལེ། ཅི་ཏོང་རེ་སྟག་ཟོག་རེ་ད་རིན་ཆེན་རེ་གསེར་དངུལ་རེ་ད་བཏང་སོ། ཁོ་དེ་སྐུ་འདྲ་ཁེ་ཤེས་ཟིག་པ་ཡ་ཅོ་སེ་ནོག་པ་ལེ། རྒྱལ་པོ་ཇང་ཤོན་ཟེར་མཁན་པོ་རྒྱ་ནག་རྒྱལ་པོ་ནོག་ཡ་ལེ། དེ་ནས་ཞག་ཞིག་ན་ད་དེ་ན་ཁོས་ད་རང་གོམ་སོབ་འདི་ཅ་སོང་བསམ་ཁ་ནོག་ལེ་རྒྱ་ནག་རྒྱལ་པོས། སྒོ་ཤན་གྱི་ཐག་བཅུག་སོག་ལྟར་མིན་ཟེ་ཁོ་རང་མ་ན་སྐན་མེ་ལྟར་རྐྱང་ང་ཅོ་ཁ་ནི་མེ་སྒོ་ཤན་ལེ། དེ་སྒོ་ཤན་པོ་ཅི་ཙོག་ཟེར་ན་ཚེ་ཐག་གྲུ་བ་དང་སེ་ཕུ་ཐུང་གཉིས་ཀོང་མ་ན་ཚེམ་པོ་མེད་ཁན། དགོངས་པ་ཧུ་རི་ཀ་རྒྱལ་ཆེན་བཞི་ཚང་བཅུག་སེ་ཙོག་དེ་དགོངས་པའི་ཀ་ལེ། རྒྱལ་ཆེན་སྡེ་བཞི། དེ་ནས་སྐྱོད་ད་དེའི་མདུན་ཐོའི་གང་ མདུན་འདི་སྤུངས་དགོན་སེ་ཀ་སྒྲོལ་མ་21ཚང་བཞུགས་ཟེར་ཙོག། མདུན་ཐད་ཀ་སངས་རྒྱས་1000ཚང་བཞུགས་ཟེར་ཙོག། ཐོ་བ་མ་ནི་གཟུགས་པའི་ཀ། དེ་ཟུག་ང་ཅན་གྱི་ཐག་ཅིག་ས་ཁོ་འདི་སྐུ་འདྲ་ཤེས་ཤེས་སི་ཕིའ། པ་དེ་དོ་ཐག་ཅིག་སེ་ང་དེ་རྒྱ་གར་རི་རྒྱལ་པོ་སྟག་ལ་ཀ་རེ་བཏང་སོང་ཟག་ཞིག། བཏང་སེ་ཟུག་ཕེ་སེ་ཁ་ཕེ་སེ་ལྟ་ཚོ་ན་དངོས་ན་འཇིག་རྟེན་གཉིས་ཀ་མེད་ཁ་ནི་གོ་ཤན་ཅིག་ཀ་ལ་ད་མ་ན་ང་དེ་རྒྱ་གར་རི་རྒྱལ་པོ་མ་ན་ཧ་ལ་སོང་སོང་མ་ཧ་བ་ལ་ད་ང་ཅི་བཏང་དགོས་ད་མ་ན་ད་ད་དུ་ལ་རི་ཅ་ཤིང་གི་རྒྱལ་ཁབ་པོ་གང་མ་བཏང་ནོ་མི་འགའ་འོག་ད་ད་ང་ཅི་བ་དགོས་བསམ་སེ་ཁོ་མ་ན་ཧེ་རན་སོང་སོང་ལེ། སོང་བ་དེ་ནི་ཁོ་ཡི་གེ་བཏང་སོང་ད། ཉེ་རང་ང་དུ་ལ་ཅི་ཕུལ་ད་མ་ནི་ཅི་ཀོ་ཟ་ད་ད་མ་ནི་ཉེ་རང་ངའི་མིག་པོ་ཕིང་སེ་བཏང་མ་ནི་ཕོ་ཅ་མི་འདུག་ང་དུ་ཙོག་སི་གོ་ཤན་ཀ་ལི་སི་མི་དགོས་མི་དགོས་འགྲིག་ཟེར་ཙོག་ཀུན་ཅན་པོ་ཁ་སྤ་ཙོག་པ་ཡ་ནག་པ་ལེ། ད་ཅི་མ་ནི་ད་མ་ནི་ཅི་ཚེར་གཉིས་ཡི་གེ་བཏང་སོང་ལོ་རང་འགྲིག་པ་རང་ཟེར་འདུག་སོང་ཚེར་གསུམ་པའི་ཀ་ཡང་ཡི་གེ་བཏང་སོང་ག་དེ་རྒྱ་གར་རྒྱལ་པོ། མ་ནི་ཇུ་མ་ནི་ང་འགྲིག་ཅན་མི་འདུག་མ་ནི་ཉེ་རང་དེ་ཙོག་ང་རིན་ཆེན་དགོན་ལག་ཀ་ལི་རུག་མ་ནི་སྟག་ཀ་ལི་རུག་མ་ནི་ང་ཅི་གོ་སོན་བཏང་ཉེ་རང་ཟེར་སོང་དེ་ནི་ཁོ་གོམ་ཐོབ་བཏང་པ་ག་ཐོབ། དེ་ནས་མ་ནས་ད་ཉེ་རང་སོ་རེ་ཟེར་ནས་ནོག། རྒྱ་གར་འཕགས་པའི་ཡུལ་གྱི་ས་ནང་པའི་བསྟན་པ་ཡོད་ས་ཆོས་ད་ས་སངས་རྒྱས་སི་ཞབས་སུ་བཅགས་སའི་གནས། དེ་ཡང་ན་རྡོ་རྗེ་གདན་བྱིན་རླབས་ཡིན་པ་རང་དེ་ག་ནང་སངས་རྒྱས་སི་སྐུ་གསུམ་ཡོད་ཐིག་དག་ཉེ་རང་། ཐུགས་རྗེ་སྐྱོད་ན་ནི་ང་། སངས་རྒྱས་སི་སྐུ་འདྲ་ཅིག་ཅིག་ན་དགེ་སློང་ལྔ་སྡེ་ང་ཅི་རྒྱ་ནག་ག་སལ་གོ་སུག་ཟེར་སྤ་ཐ་རེ་ཡ་སེན་སྐུ་ཅིག་ཅིག་རྒྱ་ནག་ག་ཀ་ལེ་བཏང་སོང་། དགེ་སློང་ལྔ་སྡེ་བཟང་པོ་ལྔ་སྡེ་ན་མཉམ་པོ། ད་ཅིག་ཅིག་དཔལ་བོ་བ་སླེབས་ཀ་ནོག་དེ་དཔལ་བོ་བ་སླེབས་ཀ་ནི་ཡི་གུ་ཏན་ཏན་ཅིག་ང་བཤད་རྒྱུ་མེད། སྐྱོ་ད་གསུམ་བཞེངས་བཅུག་སང་། ཅིག་ཅིག་དག་ས་མཇལ་རྒྱུ་ཡོད་ནོག་དོ་ཡིན་འདུག་ཡ་ལེ། དེ་ནས་རྒྱ་ནག་ག་ཅི་བྱ་ག་ནི་ཟེར་ན་མི་ལོ་200་རྒྱ་ནག་ག་བཞུགས་ས་ནོག་ཡང་། སྐྱོ་ད་འདི་སྐུ། དག་ས་ལྷ་སའི་ཇོ་རིན་པོ་ཆེ་བཞུགས་མཁན་པོ་ཡིན་འདུག་ཇོ་ཤཱཀྱ་མུ་ནེ་བཞུགས་མཁན་པོ། ད་དེ་ལོ་རྒྱུས་པོ་ཞུ་ན་དག་ས་ཆོས་རྒྱལ་སྲོང་བཙན་སྒམ་པོ་བཞུགས་མཁན་ཅིག་ཡི་ཙང་མཁྱེན་མཁྱེན་པ་ནོག་པ་ལེ། བོད་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་བཞུགས་མཁན་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པའི་བཞུགས་མཁན་ཡིན་ནོག། ཁོང་མ་ན་ཁྲིག་ན་མེད་མཁན་ནི་མ་ན་སྤྲུལ་པ་བསམ་གྱིས་མི་ཁྱབ་པ་མཛད་ནུས་མཁན་ཅིག་ཆོས་རྒྱལ་སྲོང་བཙན་སྒམ་པོ་མ་མཁས་པ་ཆེན་མོ་བཞུགས་མཁན་ཡིན་ནོག་བོད་ལ་ལེ། ཁོང་ལྕམ་པོ་ཁྱེར་ནང་ཀོང་ཇོ་བཞུགས་མཁན་པོ་རྒྱ་ནག་ནས་ནོག། སྲོང་བཙན་སྒམ་པོའི་ལྕམ་པོ་རྒྱ་མོ་ཀོང་ཇོ་བ་སྟག་ལྤགས་བཏང་སེ། བོད་ལ་སླེབས་ཀ་ཡིན་ནོག། སྐུ་གཅིག་གཅིག་པོ་རྒྱ་ནག་ན་གོ་མ་རྒྱ་ནག་ག་བཞུགས་སེ་ཁྱེར། རྒྱ་ནག་ན་རྒྱ་མོ་ཀོང་ཇོ་བ་དེ་ནས་བག་མ་ཅི་ལོ་རག་རྟ་ག་བཏང་སེ་ཟེར་རམ་ད་ཅི་ནང་ད་དཔེ་སྟན་ལ་རག་རྟ་ག་བཏང་སེ་དེ་ནས་བོད་ལ་སླེབས་ཀ་ཡིན་ནོག་ལེ། བོད་ལ་དག་ས་ང་ཏང་ཇོ་ཤཱཀྱ་མུ་ནེ་བཞུགས་མཁན་པོ་འོ་དོ་ཡིན་ནོག་ཡ་ལེ། ཇོ་གསུམ་ཟེར་ཡོད་ཟེར་ནོག། ཇོ་ཤཱཀ་རྣམ་གསུམ་ཟེར་ལེ། བོད་ལ་མཇལ་ལྟ་མ་མྱོང་པ་ང་ཏང་ལེ། དེ་ནས་ཡང་ཇོ་གཉིས་པོ་ག་ག་འདི་ཡིན་ནོག་ཅི་ནོག་ཞུ་ན། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་བཞུགས་མཁན་པོ་ལ་སྤྲུལ་པ་མ་ན་བསམ་གྱིས་མི་ཁྱབ་པ་སྤྲུལ་ཉན་ཡོད་ཀྱག། ཁོང་སྟོང་འཁོར་ལོ་བསྒྱུར་བའི་རྒྱལ་པོ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་སོང་ན། དེ་ནས་ཁོང་དེ་སྨིན་མཚམས་ཟེར་ན་མིག་མ་ན་དགེ་སློང་ཨ་ཀར་མ་ཏི་ཤི་ལ་བཞུགས་མཁན་གྱི་སྤྲུལ་ལེ། ཁྱེད་རང་སོང་དེ་ནས་ནུབ་ཕྱོགས་ཨོ་རྒྱན་ནི་ཡུལ་ལ་སོང་། འདི་ཡང་དུ་ཁྱེར་རེ་ནང་ཤིང་གི་ཙན་དན་སྦྲུལ་གྱི་སྙིང་པོ་བཞུགས་མཁན་ཅིག། འདི་ཙན་དན་སྦྲུལ་གྱི་སྙིང་པོའི་ནང་ཤཱཀྱ་ཅི་ལོ། འཕགས་པ་སྤྱན་རས་གཟིགས་ཅིག་ཡོད། མདོ་དལ་བུ་དལ་བུ་གཤེགས་སེ་ང་ཏི་བོད་གངས་ཅན་ནི་ཡུལ་ལ་བཞུགས་སེ་ཁྱོང་ཐུབ་ན་དེ་ནི་སེམས་ཅན་ལ་འགྲོ་བ་མ་ན་འགྲོ་བ་སེམས་ཅན་ནི་དོན་ཅིག་ཅེས་བསམ་གྱིས་མི་ཁྱབ་པ་ཕན་ཐོགས་ས་ཡོད་མོ་ཁ་ནོག། འཕགས་པ་སྤྱན་རས་གཟིགས་ཁོང་དེ་མིག་མཚམས་ན་སྨིན་མ་ན་སྤྲུལ་ལེ་དགེ་སློང་ཨ་ཀར་མ་ཏི་ཤི་ལ་བཞུགས་མཁན་ཅིག། དེ་ནི་ནུབ་ཕྱོགས་ཨོ་རྒྱན་ནི་ཡུལ་ལ་ལམ་ཅིག་བ་ཟེར་ཁ་ནོག་སྤྲུལ་ལེ་སྤྲུལ་པ་སྤྲུལ་ལེ། དེ་ནི་ཐང་ཞིག་གི་མ་ན་ཅང་གླང་པོ་ཆེ་སྟོང་ཕྲག་མང་པོ་འདུག་ཟེར་ཀྱག་མ་ན། དེ་ཐང་ངི་ཡོག་པའི་ནང་ཤིང་ཅིག་ཡོད་ཀྱག་ཙན་དན་སྦྲུལ་གྱི་སྙིང་པོ་བཞུགས་མཁན་ཅིག། དེ་ཤིང་ངི་ཁོག་པའི་དཀྱིལ་བའི་ནང་ཤིང་པོ་ལ་དུག་སྦྲུལ་དགུ་རིམ་ཁྲིད་ཡོད་ཀྱག་ལེ། པད་མི་ཞིག་སྣོད་པ་ཟེར་དེ་རེད། དེ་ཤིང་པོ་མ་ན་སེ་ཡང་སྐབས་སེ་མ་ན་སྐལ་ལོ་མང་པོ་སོང་སིང་གང་ཡོག། དེ་ཙན་དན་སྦྲུལ་ཤིང་ངི་དེ་ཤིང་པའི་ནང་དཀྱིལ་བའི་ནང་རྒྱལ་པོ་ལུགས་སི་འཕགས་པ་སྤྱན་རས་གཟིགས་ཅིག་ཡོད་ཀྱག་ང་ལེ། དེ་ག་དུག་ཤི་ཡ་བྱུང་མིན་ཅི་དུག་ཤི་ཡ་བྱུང་མིན་ཟེར་ན། སངས་རྒྱས་འཁོར་བ་ཞིག་གི་དུས་ལ་འདི་ཤིང་པོ་གོ་མ་རང་སེ་ཡང་ན་སྐྱེ་པིན་ཟེར་ར་ནོག། ཤོ་ད་ལེ། འཁོར་བ་ཞིག་དེ་ནི་གསེར་ཐུབ་པའི་དུས་ལ་མདོ་ལ་ལོ་མ་ཞིག་ཡ་འབྲས་བུ་ཞིག་མ་ནས་སྲིན་མོ་ཙོགས་སུ་མི་ཟེར་ནོག། འཁོར་བ་ཞིག་གསེར་ཐུབ། དེ་ནི་སངས་རྒྱས་འོད་སྲུང་གི་དུས་ལ་མ་ན་དེ་ལོ་མ་ནང་འབྲས་བུ་ནང་མེ་ཏོག་ནང་རྒྱས་སེ་ཙང་ག་ལི་ཆེན་མོ་སོང་མིན་ཟེར་ནོག། དེ་ནི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ནོག་པ་ཆོས་རྒྱལ་སྲོང་བཙན་སྒམ་པོ། ཤཱཀྱ་ཐུབ་པའི་བསྟན་པའི་དུས་ལ་དེ་ཤིང་པོ་མ་ན་ལྡམ་ཡིན་ནའང་རྒྱལ་ཀ་ཏོད་ན་ལྡམ་སྐབས་ཀ་ལག་སྐབས་པ་སེ་ནའང་མ་ན་རྒྱལ་ལས་མི་ཐོང་ཚེ་ཟེར་ཙོག། དེ་ནི་གླང་པོ་ཆེ་ཚང་མ་འདི་བྱིན་རླབས་བུ་བ་སེ་རི་ཐང་པའི་ཀ་མ་ན་ཅང་བཟང་དགོས་ས་མེད་ཙོག། ཐུང་ངང་དགོས་ས་མེད་ཙོག། འདི་སྐུ་འདི་བྱིན་རླབས་བུ་སྟེ་གི་འདུག་གི་ཙོག། དེ་ནི་གླང་པོ་ཆེ་ཚང་མ་དེ་ནས་ཁོང་སེང་གེ་ལྔ་སྤྲུལ་ཙོག་ཤག་པོ་སུས། དགེ་སློང་ཨ་ཀར་མ་ཏི་ཤི་ལ་བཞུགས་མཁན་པོ། སེང་གེ་ལྔ་སྤྲུལ་པ་སང་ན་གླང་པོ་ཆེ་ཚང་མ་མ་ན་བང་རྒྱུག་སྟངས་ཤོར་རེ་སོང་སོག། དེ་ནས་ཁོང་ཀུ་ལེ་ཀུ་ལེ་ཡ་དེ་ས་སའོ་འདྲུས་པ་སང་ན་དེ་ནང་ན་ཙན་དན་སྦྲུལ་ཤིང་ཟེར་ན་ཙན་དན་ཡིན་མ་ལ་དེ་ཙན་དན་པོ་ལ་དུག་སྦྲུལ་དགུ་རིམ་ཁྲིད་ལེ་ཙོག་པད། ང་ཏང་ལག་ཐུག་ཉན་ཚ་མི་ལོག་པ་སྦྲུལ་ལ་ལེ། དེ་ནས་དེ་དུག་སྦྲུལ་པོ་ལ་ བྱ་ཁྱུང་ག་རེ་བཀྲ་ཁྱེར་ན་རི་རུ་ལི་ཁག་ལོ་ཉིན་ནོག་པ་ལེ། དེ་ནས་བྱ་ཁྱུང་ག་རུ་བཀྲ་སྤྲུལ་ཁང་ལ་ཁོང་། དགེ་སློང་ཨ་ཀར་མ་ཏི་ཤི་ལ་ཞུ་མཁན་པོ། དེ་ནས་བྱ་ཁྱུང་ག་རུ་བཀྲ་སྤྲུལ་ལེ། ཀུ་ལེ་ཀ་ཁམ་ཅི་ཐང་ཤ་སོགས་ཤེས་པ། དུག་སྦྲུལ་ཚང་མ་འགྲོ་ལེ་ནང་ཤོར་ཁ་ནི་ནོག། དེ་ནས་ཁོང་དལ་བུ་དལ་བུ་ཟེར་ནས་ཀུ་ལེ་ཡ། དེ་ནས་ཁ་སྤེ་ཀ་དེ་ཙན་དན་སྦྲུལ་སྙིང་པོ་གཤགས་པ་སང་ན། དེ་ནང་ན་རྒྱལ་པོ་ལུགས་སེ་སྤྱན་རས་གཟིགས། ད་ཉེ་རང་མཁྱེན་མཁྱེན་པ་ནོག་པ་མ་དཔལ་མོ་ལུགས་སེ་སྤྱན་རས་གཟིགས་ཅིག་དང་། རྒྱལ་པོ་ལུགས་སེ་སྤྱན་རས་གཟིགས་སྣ་གཉིས་ཡོང་ར་ལེ། འོ་དེ་རྒྱལ་པོ་ལུགས་སེ་སྤྱན་རས་གཟིགས་པོ་ཙན་དན་གྱི་སྦྲུལ་གྱི་སྙིང་པོ་དེ་ཡང་ན་བིང་སེ་བོད་ལ་ཞུ་སེ་ཁྱེར་སྤེན་ཟེར་ནོག། ཅོ་གཉིས་སོང་བ་ལེ། གཅིག་གཅིག་རྒྱལ་མོ་ཀོང་ཇོ་བ་སྟག་ར་བ་བཏང་སེ་སླེབས། གཉིས་པ་ཁོང་ཏང་སྲོང་བཙན་སྒམ་པོའི་མིག་སྨན་ན་དགེ་སློང་ཨ་ཀར་མ་ཏི་ཤི་ལ་ཞུ་མཁན་པོ་ནུབ་ཕྱོགས་ཨོ་རྒྱན་ནས་ཡུལ་ན་འོ་དེ་སེ་ཡོག་ན་ཕིང་སེ་ཁྱེར་འདོང་སོང་པ། ཅོ་གཉིས་སོང་། ཅོ་གསུམ་པ་ཁྱེར་ན་དཔལ་མོ་ཁྲི་བཙུན་ཟེར་མཁན་པོ་ཡང་ཁོང་སེ་རི་ཅན་མི་ནོག་ལེ། རྒྱལ་མོ་ཀོང་ཇོ་རྒྱ་ནག་པ་ནོག། དཔལ་མོ་ཁྲི་བཙུན་ཁྱེར་ན་དཔལ་པོའི་རྒྱལ་པོའི་སྲས་མོ་ནོག། དེའོ་ཁྱེར་ན་སྲོང་བཙན་སྒམ་པོ་ལྕམ་གཉིས་ཟེར་མཁན་ནོག། གྲོངས་ས་ན་ད་ཞུ་ཅལ་ལ་དེ་ནི་སེན་ཏོག་རེ་དང་མིག་མ་ཐིམ་སོང་ཟེར་མི་ནི་ང་ཏི་ཙོགས་ལ་སྒྲོལ་མའི་རྣམ་སྤྲུལ་ཡིན་ཞུ་ཟེར་སོང་ཟེར། དེ་ནི་སྒྲོལ་མ་སྒྲོལ་དཀར་དང་སྒྲོལ་ལྗང་གི་རྣམ་སྤྲུལ་ཡིན་པ་མིག་མ་ཐིམ་སྨིན་མཚམས་ལ་ཐིམ་ཤར་ཤར་ཞིག་མ་གཏོགས་ཅང་མ་ཤ་རུས་ཁྲག་རུས་པ་སོགས་མ་ལུས་པའི་འདིར་ཀ་ནི་ད་མ་འདི་ལ་ཡང་ལོ་རྒྱུས་མང་པོ་བཤད་རྒྱུ་ཡོང་། སོང་པ་སང་ན་རྒྱལ་མོ་ཀོང་ཇོ་བ་རག་ཏ་ག་བཏང་སེ་དག་ས་ང་ཏི་སྟོན་པའི་སྐུ་གཅིག་གཅིག་པོ་ཁྱེར་ནང་བལ་པོ་སླེབས་ཀ་འདུག། བལ་པོ་ན་ཡང་བོད་ལ་སླེབས་སོ་ནོག། སྐྱོ་ད། གཅིག་པོ་ཁྱེར་ནང་ང་ཏི་རྒྱལ་པོ་མ་ཧཱ་ཅི་ལོ་མ་ཧཱ་བ་ལ་རྒྱལ་པོ་ཇང་ཤོན་ལ་ག་ལ་དང་སེ་རྒྱ་ནག་ག་སླེབས་ཤེ་གོ་ལེ། རྒྱ་ནག་ན་བོད་ལ་སླེབས། ད་བོད་ལ་ཁྱེར་ནང་ཅོ་གསུམ་ཡོད་དེ་ནོག། ཅོ་ཤཱཀྱ་མུ་ནེ་ན་གཅིག། ཅོ་ལོ་ཀེ་ཤྭ་ར་ན་གཉིས། ཅོ་མི་བསྐྱོད་རྡོ་རྗེ་གསུམ། འོ་དེ་གསུམ་པོ་ཨིན་ཅས་པོ་ཁྱེར་ནང་འཕགས་པ་སྤྱན་རས་གཟིགས་ཟུག་ཅི་ལོ་ཤཱཀྱ་ཐུབ་པ་ནོག་གཉིས་པོ། ང་ཏི་རྒྱ་གར་ནས་ཞུས་སེ་ཁྱེར་མཁན། འོ་དོ་ཙོགས་ཤིག་ཡིན་ག་ལེ། ད་མང་པོ་མི་ཞུ་ཞེས་བྱས་ཇུ་ལེ། ཨོ་ཐུགས་རྗེ་ཆེ་ཨ་ཞང་ལེ། ཇུ་ལེ། ལོ་རྒྱུས་སི་ཁུངས་པོ་དེ་ནས་ཨ་ཞང་ལེ་རང་ཚོར་མཁན་ཡིན་ན་ག་ཟུག་ཤིག་ལེ། ལོ་རྒྱུས་པོ་ཁྱེར་ནང་གན་ཇི་མེ་མེ་ཚེ་དབང་བཟོས་ན་ཉེ་ཞ་ཡང་ཉེ་ཞ་ཡང་ཆུང་ངུན་ན་ད་ཁྱེར་ན་མེ་ནོག་ཡ་ལེ། མ་ན་ཡང་སྐུ་ཤོག་མང་པོ་རྒྱལ་ཁན་ཅི་སུ་བཞུགས་མཁན་ཨམ་ཆི་མང་ཁ་སྤེ་བཞུགས་སེ་ནི་ཨ་གུ་ཤོད་ཅེས་པོ་ནི་ཡ་ལེ། འོ་དེ་ཚང་མ་བྲིས་སང་བ་ཁྱེད་རང་ཕན་ཐོགས་སེ་འདུག་མོ་ལེ། མེ་མེ་མ་ན་མ་གྲོངས་ས་ན་བྲིས་སེ་བོ་ང་དེ་ཚང་མ་ལེ། མེ་མེ་ངག་རྒྱུན་ལ་བཤད་འདུག། འདུག་ཡིན་ནོག་ཨ་ཡིན་ནོག། མེ་མེ་ཡང་ཡང་མ་ན་མ་ཅོ་རུ་ཅོ་ཅན་ཞིག་ཐོན་ཅེས་ཅི་ཚང་མ་ཁྱེད་ན་ལོག་མ་ན། སྨན་ནང་རྩིས་ནང་མདོ་སུ་རྒྱག་ནང་ན་སེ་ཏྲ་ནང་མི་རིགས་རེ་རེ་ཅི་ཚང་མ་མ་ན་མི་ཤེས་ཅེས་མེད་པའི་མ་ན་ལེ། འོ་དེ་མེ་མེ་ཀ་ན་ང་ཅི་ཟེར་བ་སོན་མ་གཏོགས་སི་ཅང་ཀི་ཏབ་ཅི་ནང་ང་ད་མང་ཉུང་དག་ས་ང་མ་ཞུ་ས་བ་དེ་ཟ་ས་ཟེར་མཁན་དེ་ཚོ་དེ་ལོ་རྒྱུས་ས་ཀི་ཏབ་རེ་ཡང་མཐོང་པ་ད་སོ་ཨ་སིལ་ཞུ་ན་ཨིན་ཨིན་འདུག་མི་འདུག་ང་བསམ་བཟོ་ལེ། འོ་དེ་མེ་མེ་ངག་རྒྱུན་ལ་མོ་འདུག་ཡ་ང་ཅི་ཨ་གུ་ཁོ་རང་རི་པའི་མེ་མེ་ཟེར་ན་ཀན་ཅི་མེ་མེ་མ་ན་གྲྭ་པ་ཅི་ལོ་ཨམ་ཆི་རྒད་པོ་ས་ད་མ་ན་མ་མཁྱེན་མཁན་མ་ན་མེད་ཀྱག་ཡ་ལེ། ཨོ་ལེ་ཀ་ས་ལེ། ང་ཏི་རང་གྲོལ་ཉི་མ་རིན་པོ་ཆེ་མ་ན་ལན་ཐོག་གསུམ་ཞིག་མ་ཕེབས་ཟེར་ཞིག་ནི་ཞབས་དྲུང་ལ་གན་ཇི་ཡ་ཤོད་པིན། མེ་མེ་ཀ་ན་ཅི་གཏོང་འོ་དེ་སྨན་ནོ་ཝན་ད་ཅི་གཏོང་འོ་དེ་རྩིས་བི་ཅི་གཏོང་ཁོང་དེ་རི་མདོ་སོ་རྒྱག་ཚོགས་ཁྲིད་པ་ལ་མ་ན་ལན་ཕོག་ཁ་ཅིག་ཤོད་པིན་མ་ན། མེ་མེ་ཞིག་ང་ཤག་སེ་ནང་མ་ན་རང་གྲོལ་ཉི་མ་ཤི་མ་ཟེར་ང་རྫུན་མེན་ཞུ་ཡ་སོང་མིན། ད་མེ་མེ་ཁང་པ་ཐོང་ཧེ་མ་ན་མོ་ལིན་དཀོན་མཆོག་ཨ་གྲྭ་པ་ཚང་མ་མ་ན་ང་ནི་མཆོད་པ་ཡང་ལྐུགས་སེ་མཆོད་པ་བཞེངས་སེ་ཕ་ལ་ནི་ཡོང་ལོང་མེད། རང་གྲོལ་ཉི་མ་མ་ན་ང་ཞུ་མཁན་ཅིག་ཧེ་བས་སོ་མེ་མེ་བཙོང་སོང་སེམས་འཚབ་སེ་རང་གྲོལ་ཉི་མ་མ་ན། མ་ན་རྫུན་མེན་ལེ་ཡ། བསྟན་ན་སུ་གེ་སྐྱོད་མ་ན། འོ་ཏོ་ཙོགས་ཤིག་གི་ནོག་གི་ར་ཚ། ཨོ་ལེ། མེ་མེ་ལེ་བོད་ལ་སྐྱོད་མཁན་ཡིན་མིན་ན་ལེ། ངོ་མ་བོད་ལ་སྐྱོད་དེ་ལོ་18་བཞུགས་ས་ཡོང་ལོག་ལེ། ཨོ་ལེ། ལྕགས་པོ་རི་ཟེར་ས་ལ་ཨམ་ཆི་བཞེངས་སེ། དེ་ནས་མ་ན་བོད་ལ་ང་ཡང་ད་མ་ན་ལོ་རྒྱུས་ས་དེ་ཚང་མ་མ་ན་སྐྲ་ཕབ་པ་ཟ་དེ་ཙོགས་མ་ན་མི་འདྲ་མི་འདྲ་ཟ་ཐན་སྐྱོད་དུ་འདུག་ལེ་མ་ན། ཨོ་ལེ། མི་ཤེས་མ་རང་མི་རིགས་པ་རྫུན་མིན་ཅི་ཚང་མ་ཤེས་ན་ལོག་མེ་མེ་མ་ན། ཨོ་ལེ་ལེ། ཐ་ན་གཟུགས་ཤོག་སི་དག་སེ་ལྷ་རྔ་དང་ཅན་མོན་ཅོ་ཅ་སྒར་པ་ཅོ་ཅ་ཅི་ཚང་མ་ཤེས་ན་མི་ཤེས་ཅེས་མ་ན་མེད་པའི་རྫུན་མིན་འདི། ཨོ་ལེ་ལེ། དག་སེ་དཔོན་ཚང་མ་བྲིས་ཡ་ཡོང་ལོག་མེ་མེ་ཡང་། རི་མོ་བྲིས་ཡ་ཤེས་ས་མ་ལོག་ཕྱག་རྡོར་ཤེས་ཕྱག་མཚན་ཅི་ཡོང་དགོས་སམ་ཞྭ་ཅི་བཏང་དགོས་སམ་ག་ཟུག་ཡོང་ཙན་དེ་ཚང་མ་དཔོན་ཅི་ཡིན་ནམ་གསེར་བཏུལ་ན་ག་ཟུག་ག་བཏུལ་དགོས་སམ། ག་ཟུག་གྲང་བཏུལ་ཅི་ཡོང་ཙན་ཚ་བཏུལ་ཅི་ཡོང་ཙན་མེ་མེ་ལས་ཅི་ཡོང་ལོག་ཡ་དཔོན་ཚང་མ། དེ་ཨ་ཞང་ལེ་རང་མེ་མེ་ལེ་ཀ་ན་ཚང་མ་སྦྱངས་སོང་ན་ལེ། མེ་མེ་ལེ་ཀ་ན་སྨན་སྨན་ཅི་ཚང་མ་སྦྱངས་སོང་ལེ། ཨོ་ལེ་ཨོ་ལེ། ད་ང་ཆ་སོགས་ཤིང་ཁན་ཡོད་དེ་དང་ཏག་ཏག་ཁན་ནི་ཅང་ལྷབ་པ་ཆའང་མི་ཤེས་ཆོན་ལ་ང་རང་ལ་དབང་དང་སེ་ཅོས་དང་སེ་ཡ་ལེ། ཨོ་ལེ། སྤོ་ཞིག་ལྷབ་པ་ཅིག་ཨོ་ལེ་ཕུན་ཚོགས་པ་ཟིན་ཅིག་འདུག་པས་ཀ་ཅིག་མི་ལིག་འདུག་སྤིན་ཆ་ར་ཆོག་གི་མ་ན་དྲང་པོ་མ་ཞུས་པའི་མ་ན་ཐར་ཤལ་པའི་ཅི་ཅི་ཡང་ཤེས་ས་མ་ལོག་མ་ན་ལེ། ཅང་ཆོན་ནི་ད་ས་དང་སེ་ནི་ཇོ་ཡང་ཅི་ཚང་མ་ཅོ་ཡང་ལོག་ཡ་ལེ་ཀ། ཨོ་ལེ་ཨོ་ལེ། ཐུགས་རྗེ་ཆེ་ཨ་ཞང་ལེ། ཡ་ཇུ་ལེ། ཨ་ཞང་ལེ་རང་གན་ཇི་ནས་ཨ་ཞང་སྐར་མ་བཞུགས་སེ་ན་ལ་ལེ། ཡིན་ཀ་སེ་ག་གན་ཇི་ནས་ཡིན་ཀ་སེ་ཇུ། ཨོ་ལེ་ཨོ་ལེ། ཀ་སེ་ཇུ་ལེ། ཇུ་ལེ། ཡ་ཇུ་ལེ་ཐུགས་རྗེ་ཆེ།